ད་དེ་རིང་ཆོས་ཀྱི་ལེ་ཚན་ནང་ལ་བདེན་པ་ཟེར་དེ་ཧ་ཅང་རྙེད་དཀའ་བ་ཡིན་པ། དྲང་པོ་ཟེར་དེ་ཧ་ཅང་གི་ད་ཤེས་རབ་ཀྱི་རྒྱབ་རྟེན་མེད་ན་མཐོང་དཀའ་བ་ཡིན་པ། ད་དེ་སྟེང་ལ་ཁ་བརྡ་བྱེད་ཡ་དེ་ཡིན། དེ་འདྲ་ཡིན་དུས་ད་བདེན་པར་ཟེར་ཡ་དེ་རྙེད་དཀའ་བ་ཡིན་སྟངས་དེ་ག་རེ་རེད་ཟེར་གྱི་འོང་དེ་རེད་བ། རྩ་བའི་གི་ཆ་ནས་ད་ང་བདེན་པ་ཡིན། ཁོ་བདེན་པ་ཡིན། ང་དྲང་པོ་ཡིན། ཁོ་དྲང་པོ་ཡིན་ཟེར་སྤྱི་ཚོགས་ནང་ཡིན་ན་འདྲ། གང་ལྟར་ལྟ་གྲུབ་སྨྲ་བ་ཡིན་ན་འདྲ། རིག་པ་སྨྲ་བ་ཡིན་ཟེར་ངེས་དེ་ནང་ཡིན་ན་འདྲ། གང་ལྟར་སྒོམ་ཆེན་པ་ཡིན་ཟེར་ངེས་ཡིན་ན་འདྲ། གང་ལྟར་དེ་གི་ནང་ལ་ད་རང་བཞིན་གྱི་སླེབས་བསྡད་ཡོད་རེད། སོ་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 བདེན་པ་ཡིན། སོ་སོ་སོ་དྲང་པོ་ཡིན་བསམ་ནས་ངས་མ་གཏོགས་སོ་སོ་རྫུན་མ་ཡིན། ད་སོ་སོ་དྲང་པོ་མ་ཡིན་ངས་བསམ་ནས་ངས་ད་ཤེས་མཁན་དེ་ཉུང་ཉུང་ཞེ་དྲག་རེད། ད་དེ་ཤེས་མཁན་ཅིག་ཡིན་པ་ཡིན་ན་ད་བདེན་པ་དང་རྫུན་པའི་གི་དབྱེ་བ་ཕྱེ་ཤེས་མཁན་དང་། དེ་ནས་རྫུན་པ་ལ་རྫུན་པ་མཐོང་ཤེས་མཁན། དེ་འདྲ་ཅིག་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་གང་ལྟར་ད་དེ་གཏམ་རྒྱུད་དང་འབྲེལ་ནས་ཅིག་བཤད་པ་ཡིན་ན་བདག་ཅག་གི་སྟོན་པ་ཞལ་བཞུགས་པའི་སྐབས་སུ་ད་ག་འདྲ་བྱུང་བ་རེད་ཟེར་གྱི་འོང་དེ། སྔོན་ཕྱི་རོལ་མུ་སྟེགས་པ་དང་ནང་པ་དང་། ད་གང་ལྟར་མཁས་པར་ལྷག་པར་དུ་ད་ཚད་མ་རིག་པ་སྨྲ་བ་དེ་གའི་མང་པོ་ཅིག་འཛོམས་ནས། ཉི་མ་གཅིག་ད་རྩོད་པ་ཞིག་བརྒྱབ་པ་རེད། རྩོད་པ་རྒྱག་ཡོང་བས་ད་མཆོད་སྦྱིན་ཡོང་མཁན་མ་མང་པོ་ཞིག་ད་ཟར་དང་ཟུར་དེ་གིན་བལྟས་དེ་རེད། བལྟས་དེ་དེ་ད་ཁོང་ཚོ་ག་རེ་མཐོང་པ་རེད་ཟེར་གྱི་འོང་དེ། ད་དང་པོ་ཅིག་རྩོད་པ་རྒྱག་གི་འོང་དེ་ཅིག་ཞི་ཞིང་དུལ་བ་འདྲ་བོ་དང་ཅིག་འཆམ་མདོག་ཁ་བོ་འདྲ་ཅིག་དེ་འདྲ་ཡོད་པ་རེད། དེ་རྩོད་པ་འགའ་རྒྱག་གི་འོང་དེ་དེ་ང་བདེན་པ་ཡིན། ཁོ་བདེན་པ་ཡིན། ཁྱོད་རང་བཤད་པ་དེ་རྫུན་པ་རེད། བདེན་པ་མ་རེད། དྲང་པོ་མི་འདུག་ཟེར། དེ་མཐའ་མ་རེད་དེ་ཁོང་ཁྲོ་གི་མཇུག་འདྲ་ཅིག་སྐྱེལ་ནས་གང་ག་ལོག་དེ་ཁོང་ཁྲོ་ཅིག་འབར་ནས། དེ་ནས་རྩོད་པ་དེ་མཇུག་ཏུ་བསྡུས་པ་རེད། དེ་དུས་དེ་ལ་ད་དེ་ཚེ་ཉིན་ཟེར་དགོས་རེད་བ། བདག་ཅག་གི་སྟོན་པའི་མདུན་ལ། དེ་མཆོད་སྦྱིན་ཚན་གྱི་དེ་གིས་བདག་ཅག་སྟོན་པའི་མདུན་ལ་སྐུ་མདུན་ལ་གསུངས་པ་རེད། སྐབས་དེ་དུས་བདག་ཅག་སྟོན་པའི་གི་མདོ་ཁོང་ཁྱོད་ཚོ་ད་རྩོད་པ་རྒྱག་ས་མཆོད་སྦྱིན་དེ་ཚོ་འགྲོ་དུས་ག་འདྲ་བྱུང་སོང་ཟེར་མ་སྐད་ཆ་དྲིས་པ་རེད། དེ་དྲིས་ཀྱང་དེ་ཁོང་ཚོ་གི་ད་མཐོང་ཚུལ་དེ་ག་འདྲ་བཤད་པ་རེད་ཟེར་ཏེ། ད་དང་པོ་དེ་འདྲ་བྱས་ན་ཡང་མདོག་ཁ་བོ་ཟེར་ཅིག་ཡག་པོ་རྩོད་པ་ཅིག་ཞི་ཞིང་དུལ་བའི་རྣམ་པ་ཅན་རྩོད་པ་བརྒྱབ་སོང་ཟེར། མཐའ་མ་རེད་དེ། ད་སོ་སོ་གི་ཅིག་ལྟ་གྲུབ་ཟེར་ན་འདྲ་མི་འདུག་སོ་སོ་གི་བསམ་བློ་དེ་ཧ་ཅང་གི་དེ་ནས་འཐེན་འཛིན་ཆེན་པོ་ཟེར་ན་འདྲ་མི་འདུག་བསམ་བློ་དེ་ཤུགས་ཆེན་པོ་ཅིག་ཁུར་ནས། དེ་ནས་ཁོང་ཁྲོ་ངོ་ནས། དུས་ཅི་ནས་རྩོད་པ་དེ་མཇུག་བསྡུས་སོང་ཟེར། དུས་ཅི་ནས་བཤད་པ་རེད། ད་དེ་བཤད་བྱུང་དེ་སྐབས་དེ་དུས་བདག་ཅག་གི་སྟོན་པ་གིས་ཁོང་ཚོ་ལ་ལན་ག་རེ་གསུང་ལན་ག་རེ་གནང་པ་རེད་ཟེར་བྱུང་དེ་རེད་བ། སྔོན་རྒྱལ་པོ་ཅིག་ཡོད་རེད་ཟེར་རེད་ད། རྒྱལ་པོ་དེ་གི་ད་ཁོ་རང་གི་ཆབ་འབངས་སུ་གཏོགས་བསྡད་འཇོག་ད་ཐོག་མ་ཉིད་ནས་མི་གཉིས་ཀ་ལོང་ཚར་འཇོག་དམུས་ལོང་ཟེར་དགོས་རེད་བ། ད་དམུས་ལོང་ཟེར་དེ་ཐོག་མ་ཉིད་ནས་མི་གཉིས་ཀ་ལོང་ཚར་འཇོག་གི་དེ་འདྲ་གི་གང་ཟག་ཁ་ཤས་ཅིག་ཡར་ཁྲིད་བྱུང་། རྒྱལ་པོ་ཁོ་རང་གི་ད་ཕོ་བྲང་གི་མདུན་ལ་ཡོང་རྒྱུ་གི་གླང་པོ་ཆེ་ཅིག་ཁྲིད། དེ་ནས་གླང་ཆེན་དེ་ལ་ད་ལོང་བ་དེ་གི་ལག་པས་མཆོང་གཅིག་རེད་ཟེར་བ་རེད། ད་ལོང་བ་དེ་གི་གླང་ཆེན་དེ་ལ་ལག་པ་མཆོང་བྱུང་དེ་ཁ་ཤས་ཀྱིས་གླང་ཆེན་གྱི་སྣ་ལ་མཆོང་། ཁ་ཤས་ཀྱིས་མགོ་ལ་ལག་པ་མཆོང་། ཁ་ཤས་ཀྱིས་དེ་ནས་གླང་ཆེན་གྱི་རྐང་པ་ལ་ལག་པ་མཆོང་། ཁ་ཤས་ཀྱིས་ལྟོ་བ་ལ་ལག་པ་མཆོང་། ཁ་ཤས་རྔ་མ་ལ་ལག་པ་མཆོང་པ་རེད། མཆོང་བྱུང་དེ་ད་ཁོང་ཚོ་ལ་གླང་ཆེན་ཟེར་ཡ་དེ་མཆོང་ཚར་དེ་གླང་ཆེན་ཁྱོད་ཚོ་གིས་མཐོང་སོང་བས་ཧ་གོ་སོང་ཟེར། མཐོང་སོང་ཟེར། ང་ཚོ་གླང་ཆེན་ཟེར་ཡ་དེ་ཧ་གོ་སོང་ཟེར། དུས་ཅི་ནས་མར་ལན་བཏབ་པ་རེད། དེ་གླང་ཆེན་ག་འདྲ་འདུག་ཟེར་བྱུང་དེ་ད་གླང་ཆེན་སྣ་ལ་རིག་མཁན་དེ་ཚོ་གླང་ཆེན་ནི་དབྱུག་པ་དང་འདྲ་བོ་ཅིག་འདུག་ཟེར་བ་རེད། གླང་ཆེན་གྱི་ཨ་མཆོག་ལ་ལག་པས་རིག་མཁན་དེ་ཚོ་གིས་གླང་ཆེན་ཟེར་ཡ་དེ་ང་ཚོ་སྨྱུག་རྫས་ལྟ་བུ་ཅིག་འདུག་ཟེར་བ་རེད། ད་གླང་ཆེན་གྱི་དེ་ནས་ལྟོ་བ་ལ་ལག་པ་རིག་མཁན་དེ་ཚོ་གིས་གླང་ཆེན་ཟེར་ཡ་དེ་ད་སྡོང་པོ་དེ་འདྲ་ཟོར་བ་ལྟ་བུ་དེ་འདྲ་འདུག་ཟེར། ད་གང་ལྟར་ཁོང་ཚོ་ལུས་ཀྱི་ཆ་ཤས་མ་འདྲ་བ་ག་འདྲ་ཡོད་པ་ཡིན་ན། རིལ་རིལ་དང་འཇོང་འཇོང་དང་སྡོང་པོ་ག་འདྲ་ཡོད་པ་ཡིན་ན་གླང་ཆེན་ཟེར་ཡ་དེ་དེ་འདྲ་ཅིག་འདུག་ཟེར་ཐག་བཅད་པ་རེད། ཐག་བཅད་པ་ནང་བཞིན་ད་ཁོང་ཚོ་གི་ཁ་ཤས་ཀྱིས་ཀྱི་ཀ་བ་ལྟ་བུ་འདུག་ཟེར་བ་འདྲ་བོ་དང་། ཁ་ཤས་ཀྱིས་ཀྱི་སྨྱུག་རྫས་ལྟ་བུ་འདུག་ཟེར། ཁོང་ཚོ་ཕན་ཚུན་ལབ་བྱུང་དེ་དུས་ལ། ད་དེ་འདྲ་མི་འདུག་དེ་འདྲ་འདུག་ཟེར་བྱུང་དེ་ཁོང་ཚོ་དཔེ་རྩོད་པ་ཐུག་པ་རེད། ད་རྩོད་པ་ཐུག་ནས་ཧ་ཅང་གི་ད་ངར་ཤུགས་ཆེར་ཕྱིན་པ་རེད། འོ་ད་དེ་ག་འདྲ་ཅིག་བསྟན་པ་རེད་ཟེར་བྱུང་དེ་དུས་ལ་ཁོང་ཚོ་གང་ག་ལོག་གི་གླང་ཆེན་གྱི་ཆ་ཤས་ཅིག་མཐོང་པ་རེད་མ་གཏོགས་པའི་གླང་ཆེན་གྱི་ཆ་ཡོངས་སུ་རྫོགས་པ་ངོས་འཛིན་བྱས་ནས་ད་གླང་ཆེན་ཟེར་ཡ་དེ་ཇི་མ་ཇི་བཞིན་དུ་རྟོགས་ཡོད་མ་རེད་གསུངས་པ་རེད། དཔེ་དེ་ནང་བཞིན་གྱི་ད། མདོ་ཁོ་རྩོད་པ་བརྒྱབ་བསྡད་ཡ་ཟེར་ན་འདྲ་མི་འདུག་ད་དེ་ཁོང་ཚོ་རྩོད་པ་ཐུབ་ཡ་དེ་ཡང་ད་བདེན་པའི་གི་གནས་ལུགས་དེ་ཇི་མ་ཇི་བཞིན་མ་རྟོགས་པ་བྱས་ནས། གང་ལྟར་བདེན་པ་དེ་ཁ་གཅིག་གྲགས་ཀྱི་སྟེང་ནས་གཏན་ལ་ཕབ་མ་ཐུབ་པ་བྱས་ནས་ཆ་ཤས་རེ་རེ་ཅིག་མཐོང་བ་ཚེ། ཆ་ཤས་རེ་རེ་དེ་མཐོང་བྱུང་དེ་ད་དེ་སོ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 ་གི་བདེན་པ་ཡིན་པ་ཡིད་ཆེས་ཚད་ཟེར་ན་འདྲ་མི་འདུག་བདེན་པར་ཡིན་པ། ད་རང་ལྟ་མཆོང་ཚད་ཟེར་ན་འདྲ་མི་འདུག་དེ་འདྲ་ཅིག་ཁས་བླངས་པ་རེད་གསུངས་པ་རེད། དེ་འདྲ་ཡིན་དུས་དེ་འདྲ་བྱས་ནས་ང་ཚོ་སོ་སོ་གི་རང་ལྟ་མཆོང་ཚད་བྱེད་ཡ་ཡོད་མ་རེད། ཕར་ཕྱོགས་ཀྱི་དངོས་པོ་གནས་སྟངས་དེ་ཆ་ཚང་བ་ཅིག་ཇི་མ་ཇི་བཞིན་ཟེར་ན་འདྲ་མི་འདུག་གནས་ཚུལ་ཆ་ཚང་བ་ཅིག་མ་རྟོགས་ཀྱི་བར་དུ། དེ་ནས་ངས་ཟེར་བ་དེ་བདེན་པ་ཡིན། ཕ་ཇོ་དེ་རྫུན་པ་རེད་བཞག་དྲང་པོ་རེད་མི་འདུག་ཟེར་ན་སོ་སོ་གི་ཚོར་བ་ཅིག་རྟོགས་པ་བྱས་ན་བདེན་པ་ཡིན་དྲན་ནས་དེ་ཧ་ཅང་གི་ནོར་འཁྲུལ་ཆེན་པོ་རེད་ཟེར། དུས་ཅི་ན་གསུངས་པ་རེད། ད་འདི་ཚན་རིག་ནང་ནས་དེ་ནས་ནོར་འཁྲུལ་ཐག་གཅོད་ཟེར་གྱི་ཡོད་རེད་བ། ནོར་འཁྲུལ་ཐག་གཅོད་ཀྱི་ལམ་ཁ་ལ་འཁྱེར་བསྡད་ཡ་རེད། དེ་འདྲ་ཡིན་ཏེ། ད་དེ་གི་སྟེང་ནས་ད་རྙོག་དྲ་མང་པོ་ཅིག་སླེབས་བསྡད་ཡོད། གནས་ཚུལ་ཇི་མ་ཇི་བཞིན་མ་ཤེས་པ་བྱས་ནས་སོ་སོ་གི་བདེན་པ་ཡིན་དྲང་པོ་ཡིན་བསམ། ཕ་ཕྱོགས་ལ་དེ་ནས་རྫུན་པ། དེ་ལ་ལྡོག་སྟེ་བསམ་བློ་ཅིག་གཏོང་ཆོག་དེ་རྫུན་པ་རེད་འདུག་དྲང་པོ་རེད་མི་འདུག་བསམ་ནས། གང་ལྟར་བདེན་འཛིན་གྱི་བསམ་བློ་གི་འཁྱེར་སོ་ཟེར་ན་འདྲ་མི་འདུག་རང་དང་ཆུང་འཛིན་གྱི་བསམ་བློ་ཟེར་ན་འདྲ་མི་འདུག་ཚོར་སྣང་ཅི་འདྲ་བྱས་ནས་དེ་ནས་ཐག་གཅོད་བྱས་ནས། ད་སྤྱི་ཚོགས་ཀྱི་ནང་ལ་ཡིན་ན་འདྲ། ལྟ་གྲུབ་ཀྱི་ནང་ལ་ཡིན་ན་འདྲ། ཆོས་ལུགས་ཀྱི་ནང་ལ་ཡིན་ན་འདྲ། དེ་གི་ནང་ལ་ད་རྩོད་པར་ཆགས་སྡང་གི་ཚོགས་སུ་ཤུགས་ཆེན་པོ་འབར་བསྡད་པ་དེ་གནས་ཚུལ་ཇི་བཞིན་དུ་མ་མཐོང་རྐྱེན་གྱིས་ལབ་བསྡད་ཀྱི་ཡོད་རེད་ཟེར། དུས་ཀྱི་ནས་འཇུག་སྟངས་རྒྱབ་བཞག་དེ་བསམ་བློ་ཡག་པོ་ཅིག་གཏོང་པ་ཡིན་ན་ཏན་ཏན་ཧ་ཅང་གོ་རྒྱུ་ཆེན་པོ་ཅིག་ཡོད་པ་འདྲ་ཅིག་དེ་འདྲ་ཡིན་དུས་བདེན་པ་ཟེར་བ་དེ་ཤེས་རབ་གཏིང་ཟབ་པོ་དང་མྱུར་བ་དང་རྒྱ་ཆེན་པོ་ཅིག་མེད་པ་ཡིན་ན། གནས་ཚུལ་ཇི་མ་ཇི་བཞིན་རྟོགས་ཐུབ་མཁན་ཅིག་མེད་པ་ཡིན་ན། བདེན་པ་ཡིན་དྲན་དུས་ན་ཡང་བསམ་བློ་ཡག་པོ་ཅིག་གཏོང་དགོས་དང་མ་གཏོགས། ཏན་ཏན་བདེན་པ་ཡིན་པའི་ངེས་པ་ཟེར་མཁན་མི་འདུག་སོ་སོ་སོ་ལ་ཡང་བསྐྱར་ཅིག་བསམ་བློ་གཏོང་དགོས་ཡ་དང་དཔྱད་ཞིབ་བྱེད་དགོས་ཡ་དང་། དེ་འདྲ་གནས་སྟངས་ཅིག་ཏན་ཏན་དགོས་ཡ་རེད་བཞག